གྲངས་15་དང་སྤྱི་ལེ་4941་གི་སར་ཕྱིན་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤའི་ཞབས་རྗེས་འཚོལ་བའི་ཟིན་ཐོའི་གློག་བརྙན་ཞིག་ལྷན་རྒྱས་ཚོར་སྤྱན་འབུལ་ཞུས་པ་ཡིན། ང་རང་ཤེས་བྱ་དམན་ཞིང་མཐོང་རྒྱ་ཆུང་བས་བརྙན་དེའི་ནང་དུ་མ་དག་པ་དང་མ་འགྲིག་པ་མང་དུ་ཡོད་ངེས་པས། རྒྱ་ཆེ་བའི་གཟིགས་མོ་བ་རྣམས་ཀྱིས་བརྙན་གཟིགས་གྲུབ་རྗེས་སྐྱོན་བརྗོད་དང་བསམ་འཆར་ཡོད་པ་མཁྱེན་མཁྱེན། སྤྱི་ལོ་1037་གྱི་ལོར་མངའ་རིས་ཀྱི་ལྷ་བཙུན་བྱང་ཆུབ་འོད་ཀྱིས་མོ་དང་རྩིས་གང་ལ་བསྐྱོན་ཀྱང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་རྒྱ་གར་ནས་བོད་ལ་གདན་འདྲེན་པའི་བག་མི་འདི་ནག་ཚོ་ལོ་ཙཱ་བ་ལས་འཚམས་པ་མེད་པ་མཁྱེན། ཁོ་རང་གིས་ལྷ་བླ་མ་ཡེ་ཤེས་འོད་ཀྱི་དགོངས་པ་ནང་བཞིན་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་གཅིག་མིན་གཅིག་བོད་ལ་གདན་འདྲེན་ཡག་གི་དགོངས་པ་འདི་མུ་མཐུད་ནས་བྱུང་ནས། ནག་ཚོ་ལོ་ཙཱ་བས་ཀྱང་ལྷ་བཙུན་བྱང་ཆུབ་འོད་ཀྱི་བཀའ་ནང་བཞིན་ཁོ་རང་གིས་རྒྱ་གར་ལ་ཕེབས་པའི་ལམ་དེ་དཀའ་བ་ཆེན་པོ་དང་། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་བོད་ལ་གདན་འདྲེན་པ་དེ་བས་དཀའ་བ་ཆེ་བ་ཡིན་པ་མཁྱེན་ཀྱང་། བོད་ཀྱི་བསྟན་པ་ཡོངས་ཀྱི་ཆེད་དུ་ཁོ་རང་གིས་དཀའ་བ་དང་དུ་ལེན་གནང་ནས། སྤྱི་ལོ་1037་གྱི་ལོར་རྒྱ་གར་དུ་ཕེབས་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་པར་ཕེབས། སྤྱི་ལོ་1040་ཐམ་པའི་ལོར་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་ང་ཚོ་བོད་ཀྱི་ལོ་རྒྱུས་ནང་དུ་སྙན་གྲགས་ཤིན་ཏུ་ཆེ་བའི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཕྱག་བཏབ་གནང་བའི་ཐུར་གླིང་གཙུག་ལག་ཁང་དུ་དངོས་སུ་ཞབས་སོར་འཁོད། ལྷ་བཙུན་བྱང་ཆུབ་འོད་ཀྱིས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞུས་པ་ནང་བཞིན་བྱས་བྱས་ཡིན་ན། སྐབས་དེ་དུས་ཀྱི་མངའ་རིས་ཙམ་མ་ཟད་བོད་ཡོངས་ཀྱི་ཆོས་འདི་མདོ་དང་སྔགས་གཉིས་ཚ་གྲང་ནང་བཞིན་གྱི་འགལ་བ་ཤུགས་ཆེན་པོ་དེ་འདྲའི་གི་གནས་བབ་ཅིག་ལ་སླེབས་བསྡད་ཡོད་རེད། ད་ང་ཡོད་སའི་དགོན་པ་དེའི་མཚན་ལ་ཡིན་ན་མང་ནང་དགོན་དེ་འདྲ་ཞུ་གནང་གི་ཡོད་རེད། ཨ་ནི་མཚན་རྒྱས་པ་ཡིན་ན་མང་ནང་བྱང་ཆུབ་གླིང་དགོན་དེ་འདྲ་ཞུ་གནང་གི་འདུག་ད་དགོན་པ་དེ་ཡིན་ན་ཆེས་དང་ཐོག་ནི་མངའ་རིས་ཀྱི་སྙན་གྲགས་ཆེ་བའི་ལྷ་བཙུན་བྱང་ཆུབ་འོད་ཀྱིས་ཁོ་རང་གིས་དངོས་སུ་ཕྱག་བཏབ་གནང་བའི་དགོན་པ་དེ་འདྲ་ཞིག་རེད། འཕགས་པ་འོ་དི་བཟང་པོའི་བཞུགས་གནས་འཕགས་པ་ལྷ་ཁང་གི་བྱང་རི་ནི་ནགས་ཚལ་གྱིས་ཁེངས་པ་ཞིག་ཡིན་པ་དང་། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་གིས་འཕགས་པ་ལྷ་ཁང་གི་བྱང་ངོས་ཀྱི་ནགས་ཁྲོད་དུ་ཕེབས་ཤིང་། ཁོང་གིས་གནས་དེར་སངས་རྒྱས་ཀྱི་བསྟན་པ་དར་བའི་རྟེན་འབྲེལ་བཟང་པོ་བསྒྲིགས། ད་ལྟའི་སྐྱིད་གྲོང་གྲོང་རྡལ་གནས་གྲོང་ཚོ་ཞུ་བ་དེར་ཇོ་རྗེ་དཔལ་ལྡན་ཨ་ཏི་ཤའི་མཛད་འཕྲིན་ལ་མང་ཚོགས་ཀྱི་ཁྲོད་དུ་བག་ཆགས་ཤིན་ཏུ་ནས་གཏིང་ཟབ་ཡོད་ཅིང་། གནས་གྲོང་ཚོའི་ཕུ་འདིར་ཡང་བཀྲ་ཤིས་བསམ་གཏན་གླིང་གི་ཤུལ་ཡོད་ས་དེར་སྔོན་མ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་མྱོང་བའི་སྐོར་ཀྱང་ཞུ་རྒྱུ་འདུག་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་གིས་ཡིན་ན་ཆེས་མཐའ་མ་ཁོ་རང་གི་དབུས་གཙང་གི་ཕྱོགས་སུ་ཕེབས་ཡག་གི་ཞལ་བཞེས་གནང་ཙང་། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་མཆོག་གིས་བོད་ཀྱི་མི་ཆེན་རྣམས་ལ་ཡིན་ན་ཕྱག་ཡིག་བསྐུར་གནང་རྗེས་ཇོ་རྗེ་དཔལ་ལྡན་ཨ་ཏི་ཤའི་ཕེབས་བསུ་ལ་ཡིན་ན་བཅར་དགོས་ཡག་དེ་འདྲ་གསུངས་པ་རེད། སྐབས་དེ་དུས་ཀ་བ་ཤཱཀྱ་དབང་ཕྱུག་གིས་དབུ་མཛད་དེ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་གཞོང་རྡོ་རྗེ་དབང་ཕྱུག་ག་མི་ཡོན་ཏན་གཡུང་དྲུང་སོགས་ཀྱི་བོད་ཀྱི་མི་ཆེན་ཤིན་ཏུ་མང་པོ་མང་ཡུལ་གུང་ཐང་དུ་ཇོ་རྗེ་དཔལ་ལྡན་ཨ་ཏི་ཤའི་གདན་འདྲེན་དུ་ཕེབས་པ་དང་། མང་ཡུལ་གུང་ཐང་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་དངོས་སུ་དབུས་གཙང་གི་ཕྱོགས་སུ་ཆིབས་བསྒྱུར་གནང་སོང་། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་ཡིན་ན་སྤྱི་ལོ་1047་གྱི་ལོ་ལ་དངོས་སུ་བསམ་ཡས་སུ་ཕེབས་པ་དང་། སྐབས་དེ་དུས་ཁོ་རང་གིས་ཡིན་ན་བསམ་ཡས་ཀྱི་རྟེན་གྱི་གཙོ་བོ་རྡོ་སྐུ་བྱང་ཆུབ་ཆེན་པོ་དེ་ཡིན་ན་མ་ཧཱ་བོ་དྷི་དང་ཁྱད་པར་མི་འདུག་ཡང་གསུངས་འདུག་ཇོ་རྗེ་རིགས་ཀྱི་བུ་ཁྱོད་ཀྱི་ཚེ་ནི་ཡུན་ཐུང་། ཤེས་བྱའི་རྣམ་པ་ནི་མང་། ཚེ་ཚད་ནི་ཇི་ཙམ་མི་ཤེས་པས་ཁྱོད་ཀྱིས་སྒོམས་ཤིག་སྒོམ་པས་མང་པོ་མང་པོ་གོ་བ་ཡིན། ཉན་པས་ཉུང་ངུ་ཉུང་ངུ་ལས་མི་གོ། ཁྱེད་ཀྱིས་སྒྲུབ་པ་ལ་ནན་ཏན་སྙིང་པོར་གྱིས་ཤིག་གསུངས། ཇོ་རྗེས་བྱང་ཆུབ་ལམ་གྱི་རིམ་པའི་སྐོར་ལ་སོགས་པའི་ཆོས་མང་དུ་གསུངས་ཤིང་བཀའ་གདམས་ཕ་ཆོས་དང་བུ་ཆོས་ཀྱང་བྱུང་། དམིགས་བསལ་བཀའ་གདམས་ཀྱི་ཆེས་གསང་བའི་ཐིག་ལེ་16་གི་དབང་དང་གདམས་ངག་རྣམས་རྫོགས་པར་གནང་། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མཆོག་གིས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་བཀའ་གདམས་ཕ་ཆོས་གསུང་བའི་བཞུགས་ཁྲི་ད་ལྟ་ཡང་མཇལ་རྒྱུ་ཡོད་ཅིང་། བསྟན་པ་ཕྱི་དར་གྱི་གྲུབ་མཐའ་དང་པོ་བཀའ་གདམས་པའི་སྙིང་པོའི་གཞུང་ལུགས་དེ་གནས་དེ་ནས་འགོ་བརྩམས། ཇོ་རྗེ་སྐུ་མྱ་ངན་ལས་འདས་ཁར་སློབ་མ་རྣམས་ལ་མི་རེ་ལ་ཞལ་ཆེམས་རེ་གསུངས། ལྷག་པར་འབྲོམ་སྟོན་པ་ལ་ སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་དགེ་འདུན་གྱི་སྡེ་ལ་རག་ལས། དགེ་འདུན་གྱི་སྡེ་འདུལ་བ་འཛིན་པ་ལ་རག་ལས། སྐྱེས་བུ་ཆེན་པོའི་ཆོས་ལུགས་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་གྱི་ཤིང་རྟ་ཆེན་པོའི་ལམ་འདི་ཁྱོད་ལ་གཏད་ཀྱིས་ཟུངས་ཤིག། འདུལ་བ་འཛིན་པའི་དགེ་འདུན་གྱི་སྡེ་ཞིག་ཚུགས་གསུངས་སོ། སྤྱི་ལོ་1154ལོར་བོད་ཟླ་9པའི་ཚེས་18ཉིན། དགུང་ལོ་73ལ་ཕེབས་པའི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཉིད་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་དགའ་ལྡན་ཡིད་དགའ་ཆོས་འཛིན་དུ་གཤེགས་སོ། ཟིན་ཐོའི་གློག་བརྙན་ཆ་ཚང་བ་རྩ་གཉིས་ཨང་རྟགས་དེ་བཤེར་ནས་གཟིགས་རོགས་གནང་།